ད་ག་ནང་བཞིན་གྱི་ཡིན་ད་ཀློང་ཆེན་རབ་འབྱམས་པ་འཇམ་དབྱངས་འཇིགས་བྱེད། འཇམ་དབྱངས་རྣམ་གསུམ་གྱི། ད་དེ་ནས་དེའི་གཞུག་དེ་ས་པཎ་ཀུན་དགའ་རྒྱལ་མཚན་གཅིག་བྱས། དེ་ནས་དེའི་གཞུག་དེ་རྗེ་རིན་པོ་ཆེ། འོ་དེ་གསུམ་པོ་དེ་འཇམ་དབྱངས་རྣམ་གསུམ་ཟེར་ནས་ཞུ་སྲོལ་འདུག་པ། བྱས་ཙང་བ་དེ་དངོས་གནས་དྲང་གནས་ཀྱི་དཔེ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཞིག་ད་ཆགས་བསྡད་ཡོད་རེད། ད་རྗེ་རིན་པོ་ཆེ་མི་འདྲ་བ་གཅིག་ག་ཡོད་ཟེར་ལབ་པ་ཡིན་ན། དབུ་མ་རྩ་བ་ཤེས་རབ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དབུ་མ་འཇུག་པ། ད་བ་དེ་ཚོའི་མ་འགྲེལ་པ་རྗེ་རིན་པོ་ཆེས་མཛད་བཞག་པ་འདི། རྒྱ་གཞུང་གི་ཚིག་ཁོ་ར་ཧ་ལམ་རྒྱ་གཞུང་གི་ཚིག་ཁོ་ར་ཡོང་གི་ཡོད་པ་བཟོ་ཞིག་འདུག་ག། ཟླ་བ་གྲགས་པའི་ད་རྩ་བ་ཤེས་རབ་ཀྱི་འགྲེལ་ག་ས་དེ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཟླ་བ་གྲགས་པས་མཛད་བཞག་པའི་ཚིག་གསལ་གྱི་དབུ་མ་དགོངས་པ་རབ་གསལ་དེ་ཧ་ལམ་ཚིག་གསལ་དང་བུདྡྷ་པཱ་ལི་ཏའི་ཚིག་གནད་ཚུར་བསྡུས་པའི་བཟོ་འདྲ་ཅིག་འདུག་སེ་བལྟས་ཡོང་དུས་དེ་རྒྱ་གཞུང་ཡིན་ད། དེ་བོད་གཞུང་ཡིན་ཧ་ལམ་མ་ཤེས་པ་བཟོ་ཞིག་འདུག་ག། ས་ད་ཅི་ཐུན་མོང་མ་ཡིན་པ་ཞིག་རེད་ཤག། ཚིག་གི་འབོད་སྟངས་ཁོ་ར། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནང་ལ་ཡོད་བསྡད་པ་དེ་ག་གཙོ་འདོན་བྱས་ནས་གསུངས་བཞག་པ་ཞིག་འདུག་ག། ད་ཡང་མཁས་དབང་མང་པོ་ཅིག་དོན་དག་འདི་ཚུར་བཞེས། ཡང་ཅིག་ཚིག་ཐ་སྙད་ཡང་གསུང་སྟངས་འདི་འདྲ་ཡང་སྐབས་རེ་ཡང་ཏོག་ཙམ་མི་འདྲ་མི་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས། རྗེ་རིན་པོ་ཆེ་ཁོ་རང་གི་གཤིས་ཀ་ལས་དེ་ཡོད་རེད། དཔེར་ན་ལེགས་བཤད་གསེར་ཕྲེང་ནང་ལོགས་ལ་ཡ། ཨ་ནི། དེ་ཕར་ཕྱིན་གྱི་འགྲེལ་པ་ཁ་ཤས་མ། དེ་བོད་འགྲེལ་ཡིན་དང་རྒྱ་འགྲེལ་ཚད་ཐུབ་ཡིན་མིན་མ་གསུངས་ཡོང་དུས་ཨེ་ནས་འོ་དེ་རྒྱ་འགྲེལ་མ་རེད། ག་རེ་ལབ་ན་རྒྱ་གར་མཁས་པའི་གསུང་ལ་མི་འབྱུང་བའི་བོད་ཚིག་དུམ་བུ་སྣང་བའི་ཕྱིར་རོ་ཞེས་གསུངས་ཤོག་དེ་གོ། ས་དེ་འདྲ་ཡིན་དུས་ཙ་ནས་རྗེ་རིན་པོ་ཆེ་ཁོ་རང་རང་གི་ལེགས་བཤད་དེ་དེ་ཅིག་བསྟན་འགྱུར་ནང་གི་ཚིག་ཁོ་ར་རྐྱང་རྐྱང་གཙོ་འདོན་གནང་བཞག་པ་ཞིག་འདུག་ག། བྱས་ཙང་དེ་ཏོག་ཙམ་མི་འདྲ་ཞིག་རེད་ཤག། ཨོ་ཙང་ད་དེ་རིང་དེ་དེ་ག་ཡང་ད་དགྲ་འདུལ་ལགས་ལབ་པ་ནང་བཞིན་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀླུ་སྒྲུབ་ཡབ་སྲས་ཀྱི་བཞེད་གཞུང་དྲི་མ་མེད་པ་དེ་ཅིག་ཕ་གིའི་གསལ་འདོན་རུ་ཡོད་བསྡད་པ་ཅིག་གིས། ལྷག་པར་དུ་ཡ་སྟོང་པ་རྟེན་འབྱུང་། རྟེན་འབྱུང་སྟོང་པ་ཟེར་ཡག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡག་ད་དེ་དཔེ་གསལ་དུ་བཏོན་ནས་ད་གསུངས་བཞག་མཁན་དེ་རྗེ་རིན་པོ་ཆེའི་ལེགས་བཤད་ནང་བཞིན་ཅིག་ཧ་ལམ་སུ་གཅིག་ཡོད་མ་རེད། འདི་གསལ་པོ་ཞིག་རེད། བྱས་ཙང་ཀ་ཕྱིས་ཀྱི་མཁས་པ་མཁས་པ་མི་ཕམ་གྱིས་རྗེ་རིན་པོ་ཆེའི་བསྟོད་པའི་ནང་ལོགས་ལ་ཡ་རྟེན་འབྱུང་གི་དེ་ཁོ་ན་ཉིད་གསལ་བར་མཛད་པ་བྱས་ནས་དམིགས་བསལ་གྱི་ཆེ་བསྟོད་གནང་འདུག་པ། བྱས་ཙང་ཀ་གཟུ་བོར་གནས་པའི་དཔེ་མཁས་དབང་ཚང་མ་ལོག་གིས་ད་དབྱངས་གཅིག་ཏུ་དགོངས་པ་གཅིག་བྱས་ནས་རྗེ་རིན་པོ་ཆེའི་ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་གསལ་བར་འདོམས་པ་དེ་ལ་ཡང་ཚང་མས་གསུངས་བསྡད་ཡ་ཅིག་རེད་ཤག། ཨོ་དེ་འདྲ་ཞིག་རེད། ཨེ་ནི་ཁོང་གིས་ད་དེ་རིང་མྱང་འདས་ཀྱི་ད་དུས་ཆེན་དེ་ང་ཚོ་རྗེས་དྲན་བྱེད་ཀྱི་ཡོད་རེད། ད་རྗེས་དྲན་ཟེར་ཡ་གཙོ་བོ་གཙོ་བོ་དེ་སྙིང་པོ་བསྡུས་ན་ཨེ་ནི་སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད། ཟེར་ད་འདི་རེད་ཤག། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས་རྗེ་རིན་པོ་ཆེ་ད་མཁས་གྲུབ་གཉིས་ལྡན་གྱི་ད་ཡོན་ཏན་དེ་ང་ཚོ་རྗེས་སུ་ཡི་རང་བྱེད་ཀྱི་ཡོད་པ་ཡིན་དུས་རྗེས་སུ་ཡི་རང་བསམ་པ་རྣམ་དག་བྱེད་ཀྱི་ཡོད་ན་རང་ཉིད་ཀྱིས་རྗེ་རིན་པོ་ཆེ་རྣམ་དག་དེ་ལ་བསླབ་དགོས་རེད། ཨེ་ནི་དངོས་གནས་དྲང་གནས་རྗེས་སུ་ཡི་རང་བྱས་པ་རེད། ཁ་ནས་མ་རྗེས་སུ་ཡི་རང་བྱེད་ཀྱི་ཡོད་ཟེར་ལག་ལེན་ངོ་མའི་ཐོག་ལ་ཡ། མཁས་བཙུན་བཟང་གསུམ་གྱི་རྣམ་པར་ཐར་པའི་རྗེས་སུ་མ་བསླབ་ན་ཨེ་ད་ཚིག་ཙམ་རེད་མ་གཏོགས་དགོས་པ་གང་ཡང་མི་འདུག་བ། བྱས་ཙང་ཀ་རྗེས་དྲན་བྱས་རྗེས་དྲན་བྱས་ཟེར་ལབ་དུས་སོ་སོའི་སེམས་ལ་ཞུ་དག་བཏང་བྱས། སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་ང་ཚོས་རྗེས་དྲན་བྱེད་ཡག་གི་བླ་མ་དེ་གི་རྣམ་ཐར་དང་མཐུན་པ་ཅིག་བྱེད་ཀྱི་འདུག་ག་མི་འདུག་སོ་སོ་ཞིབ་འཇུག་བྱས། སོ་སོ་སོ་ཞུ་དག་བཏང་། ཨེ་ན་ཨ་ད་བར་དུ་མི། རྗེས་དྲན་བྱེད་ཡག་གི་བླ་མ་དེ་གི་པའི་རྣམ་ཐར་དེ་ང་ཚོས་ཅིག་བསླབ་བྱས། ཡག་པོ་བྱས་དུས་ན་ནི་རྗེས་སུ་ཡི་རང་བྱས་བསྔོ་བ་བྱས། ཨེ་ནི། བླ་མ་དེའི་པའི་རྣམ་པར་ཐར་པ་དང་མ་མཐུན་པ་ཅིག་ང་ཚོས་བྱས་འདུག་ན་ཨེ་ནི་བཤགས་པ་བྱས། འགྱོད་པ་བྱས་ཕྱིན་ཆད་དེ་འདྲ་མི་བྱེད་ཡ་ཅིག་ད་སུ་བསམ་དང་ད་དེ་རྗེས་དྲན་ངོ་མ་དེ་དེ་རེད། གོ་སོང་ང་། ཤེས་སོང་ང་། ཁྱེད་རང་ཚང་མ་ལོ། དཔེ་ཆ་ནང་བཞིན་བྱས་ནས་དཔེ་ཆ་ཤུགས་ཆེན་པོ་དེ་ལྟ་ཐུབ་ཀྱི་མ་རེད་དེ་ག་ཚོད་ཐུབ་ཐུབ་ཀྱིས་སློབ་གཉེར་བྱེད་དགོས་རེད་ད། གོ་སོང་ང་། དཔེ་ཆ་སློབ་སྦྱོང་བྱས་ཟེར་ཡ་དེ་མཁས་པ་ཚོས་བྱས་ཡ་རེད་བཟོ་འདྲ། མཚན་ཉིད་པས་བྱས་ཡ་རེད་བཟོ་འདྲ་ལབ་ན་དེ་ནོར་འཁྲུལ་རེད། རྗེས་ལུས་རེད། ང་རང་ཚང་མ་ལོག་གི་བསླབ་དགོས་ཡ་རེད་ཤག་ཤེས་སོང་ང་། འདི་སེམས་ལ་བཞག་ཨ། ད་ག་ཡིན།